སྲིད་སྐྱོང་གི་ད་ལྟ་འོས་འདེམས་ནང་ལ་ཡ་ལངས་ཡས་དེ་སྤྱི་ཟླ་དང་པོ་གཉིས་པ་ནས་ཐག་བཅད་པ་བཟོ་འདྲ་ཅིག་རེད། དེ་ནས་ད་ང་ཚོ་སྤྱི་ཚོགས་དྲ་ལམ་བརྒྱུད་ནས་རྒྱབ་སྐྱོར་བྱེད་མཁན་ཚོ་གི་བློ་གཟུ་བོར་གནས་མཁན་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོ་གི་ཨ་ནི་སྤྱི་ཚོགས་དྲ་ལམ་བརྒྱུད་ནས་དང་པོ་ཕྱིར་བསྒྲགས་བྱས་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱ་ར་ཡེ་ཤེས་ཕུན་ཚོགས་2021ལོའི་སྲིད་སྐྱོང་འོས་མི་ལ་བཞེངས་རྒྱུ་ཡིན་པ་འདི་ལོའི་ལོ་སྟོད་ནས་ཐག་ཆོད་བྱུང་ཡོད་པ་དང་། ཁོང་སྲིད་སྐྱོང་ལ་བཞེངས་དགོས་དོན་ཡང་འདས་པའི་མི་ལོ་33ཙམ་སྤྱི་པའི་ཞབས་ཕྱི་ཞུས་རིང་དྲང་བདེན་དང་ནག་ཉེས་མེད་པ། ལྷག་པར་དུ་དཔལ་འབྱོར་མཁོ་སྤྲོད་དང་ཆབ་སྲིད་སྐྱོང་སྟངས། རིག་གཞུང་དར་སྤེལ་སོགས་ཀྱི་ཐད་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བཞེངས་ཀྱི་ཡོད་ལུགས་འགྲེལ་བརྗོད་གནང་སོང་། མི་ལོ་33ལྷག་ཞིག་ཨ་ནི་བོད་པའི་སྒྲིག་འཛུགས་སྣ་ཚོགས་ནང་ལ་ཡང་ལས་ཀ་བྱས་པ་རེད། ལས་ཀ་གང་ལྟར་ཡོངས་རྫོགས་ནང་ལ་གནད་འགག་ཆེ་ཤོས་འདི་ཕྱོགས་ལྷུང་མེད་པ། དེ་ག་ནང་བཞིན་གྱི་ཨ་ནི་བློ་གཟུ་བོར་གནས་ནས། ཨ་ནི་སོ་སོ་རང་ཉིད་རྙོག་དྲ་གང་ཡིན་ནང་ལ། སྤྱི་པའི་ལས་དོན་བྱེད་པའི་སྐབས་སུ་ལ་ཡང་རྙོག་དྲ་གང་ནང་ལ་ཚུད་མེད་པ། དེ་འདྲའི་གི་ད་གང་ལྟར་ཅིག་ལ་ཡ་ང་རའི་ངོས་ནས་མི་ཚེ་གང་ཚ་འདུག་ཕྱིན་པ་རེད། ཨ་ནི་རྒྱབ་སྐྱོར་བྱེད་མཁན་ཚོས་དེ་འདྲའི་འཛིན་པའི་ཐོག་ནས་ང་ཚོ་ད་ལངས་དགོས་ཀྱི་འདུག་བཞེངས་རོགས་གནང་ཞེས་བྱས་གསུངས་པ་རེད། གལ་སྲིད་མི་མང་གི་ངོས་ནས་ཁོང་སྲིད་སྐྱོང་ལ་འོས་འདེམས་གནང་བ་ཡིན་ན། བཅའ་ཁྲིམས་ལེའུ་གསུམ་པའི་དོན་ཚན་15ནས་18བར་གྱི་དགོངས་དོན་ལྟར། བོད་དོན་འཐབ་རྩོད་རྒྱུན་འཁྱོངས་དང་འཛིན་སྐྱོང་ཚགས་ཚུད། སྤྱི་ཚོགས་སྲ་བརྟན། ཤེས་ཡོན་དར་སྤེལ་སོགས་འཆར་གཞི་དོན་ཚན་48ཙམ་ཡོད་ཅེས་གསུངས་གནང་གི་འདུག། འཐབ་རྩོད་རྒྱུན་འཁྱོངས་ཡོང་བ་བྱས་ལ་སྤྱི་ཚོགས་སྲ་བརྟན་དགོས་རེད། འཛིན་སྐྱོང་ཚགས་ཚུད་དགོས་རེད། ད་འཐབ་རྩོད་རྒྱུན་འཁྱོངས་འདི་ང་ཚོས་གཉིས་སྨན་དབུ་མའི་ལམ་གྱི་གཞི་ལ་བཞག་པའི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་གསལ་ཡས་ཀྱི་འདིའི་ཐོག་ལ་ད་ང་ཚོས་ལས་དོན་མང་པོ་ཞེ་པོ་ཅིག་བསྒྲིགས་ཡོད་རེད། རྩ་བའི་ངས་ད་ལྟ་སྲིད་བྱུས་བསྒྲགས་གཏམ་ཁ་སང་འདི་བ་མང་པོ་སྤྱི་ཚོགས་དྲ་ལམ་མང་པོ་ནང་ལ་ཕྱིན་ཡོད་རེད། དོན་ཚན་48ཡོད། དོན་ཚན་48འདི་གཞི་ལ་བཞག་པའི་ཐོག་ནས་ད་མ་འོངས་པའི་གི་ཅིག་ག་སོ་རེད་མ་གཏོགས་ད་ལྟའི་ང་ཚོའི་འཛམ་བུ་གླིང་རང་དབང་ཡོད་པ་ནང་བཞིན་གྱི་ཆུ་ཀ་ལ་སྤྲད་ཀྱི་ཡིན། ཟམ་པ་སྤྲད་ཀྱི་ཡིན། ཆུ་མེད་ས་ལ་ཆུ་སྤྲད་ཀྱི་ཡིན། ཟམ་པ་མེད་ས་ལ་ཟམ་པ་སྤྲད་ཀྱི་ཡིན་ཟེར་དེ་ཡོང་ཡ་ཡོད་མ་རེད། མི་མང་གི་བློ་ག་སོ་རེད་ཅིག་འདོད་བློ་འདི་ལ་ཞུགས་མ་མ་ཡིན་པ་ལ་ཡ་ཡིད་ཆེས་མ་བརླག་ཡ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱ་ར་ཡེ་ཤེས་ཕུན་ཚོགས་ལགས་ནས་ཕྱི་ལོ་2006ལོར་སྐབས་14པའི་བོད་མི་མང་སྤྱི་འཐུས་ནང་འོས་འདེམས་བྱུང་བ་དང་། ད་ལྟའི་ཆར་སྐབས་16པའི་སྤྱི་འཐུས་ཚོགས་གཞོན་གྱི་ཐུགས་འགན་བཞེས་མུས་ཡིན་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།